རྒྱལ་ས་གི་ཐག་ཉེ་ས་དེ་ལ་ང་ཚོ་བསྡད་ཐུབ་ཡ་ཡོད་མ་བསྡད་མ་བཅུག་རེད། འོ་དེ་ནང་གི་རྒྱ་གར་གི་མདོ་དོན་དག་ས་ཆ་གི་གཅིག་སྒང་ལ་ང་ཚོ་ལ་སྒྲིག་འཛུགས་བཙུགས་མ་བཅུག་པ་རེད། འོ་འབྲུག་པའི་ས་ཆ་སྒང་ལ་སྒྲིག་འཛུགས་བཙུགས་མ་བཅུག་པ་རེད། བྱས་རེད་མ་གཏོགས་ཆུ་དགོང་དྲོ་ས་ཁུལ་ལྔ་དྲུག་ཅིག་ལ་བཙུགས་ཡ་གྲ་སྒྲིག་བྱས་ཡོད་རེད། ད་བོད་ནང་ལ་ཕར་ཡང་འཇོག་ད་ཅི་བྱས་དུས་སྒང་ལ་1960་ཐམ་པ་དང་61་གི་ནང་ལ་CIA་གི་ད་ལྟ་བསྡད་གྲ་དེ་ནི་ཁྱོད་རང་ཚོ་ལོ་རྒྱུས་ནང་ལ་ལྟོས་ཏེ། དཔེར་ན་ང་གནམ་གྲུའི་ནང་ནས་ཕར་གཡུགས་པ་དེ་ང་དང་བློ་ཚེ་གཉིས་དེ་དང་པོ་རེད། ང་གཉིས་དང་པོ་བསམ་ཡས་གནམ་གྲུ་ཐང་ལ་བསམ་ཡས་ཀྱི་ཕ་གིའི་ཞལ་གདོང་ནང་ལ་གཡུགས་པ་དེ་ང་གཉིས་རེད། གཉིས་པ་རྒྱ་སྟོད་དབང་འདུས་དེ་ཁོང་ཚོའི་གྲས་དེ་ང་གཉིས་ཀྱི་རོགས་པ་སློབ་སྦྱོང་ཉི་མ་གཅིག་ལ་མཉམ་དུ་འོང་པའི་གི་མི་དེ་གྱིས་ཁམས་ལ་གཡུགས་པ་རེད། མི་བཞི་བཏང་པ་རེད། འོ་གསུམ་པ་དེ་དེ་བཏང་པ་རེད། མི་ཟླ་དགུ་ཡིན་ན་གཅིག་བཏང་པ་རེད། བྱང་གནམ་མཚོ་ཁ་ལ་ཡང་ཅི་ཅི་འཇབ་དམག་སྒྲིག་འཛུགས་མང་པོ་ཞེ་པོ་ཅིག་བསྡད་འདུག་ལ་ནི་སློབ་སྦྱོང་གང་ག་འདི་ཀ་ལ་ར་འབྲུག་ལ་ཀེམ་པིང་ལ་བྱས་པ་རེད་ད། བྱས་ནས་གི་གནམ་མཚོ་ཁ་ལ་བཏང་པ་རེད། མི་ཟླ་དགུ་ཡིན་ན་གཅིག་བཏང་པ་རེད། དེ་གསུམ་པ་རེད། ད་བཞི་པ་དེ་ལྕགས་ར་དཔལ་འབར་ལ་བཏང་པ་རེད། ལྔ་པ་དེ་ལྕགས་ར་དཔལ་འབར་ལ་བཏང་པ་རེད། དྲུག་པ་དེ་འདམ་གཞུང་ལ་བཏང་པ་རེད། བདུན་པ་དེ་འདམ་གཞུང་ལ་བཏང་པ་རེད། བརྒྱད་པ་དེ་ཡང་ལྕགས་ར་དཔལ་འབར་ལ་བཏང་པ་རེད། དགུ་པ་དེ་སྨར་ཁམས་ལ་ཡོད་པ་རེད། ཕུ་ཁ་དཔོན་དེ་ཁོང་ཚོ་འདུག་བ། འོ་སྨར་ཁམས་ཕུ་ཁ་དཔོན་ཡེ་ཤེས་དབང་རྒྱལ་དེ་གཅིག་ང་ཚོ་བློ་བཟང་དེ་གཉིས། བཀྲ་ཤིས་རྒྱལ་མཚན་གཉིས་ངའི་གཡོག་པོ་རེད། འོ་ཁོ་གཉིས་གཉིས་བྱས། དེ་ནང་གི་ཚ་རུང་པ་ཕོ་གསར་གཅིག་ཡོད། དེ་ནང་གི་ཁོ་རང་ཚོ་མི་ག་ཚོད་གོ་རེད། བོད་ཀྱི་དམག་མི་ནང་ག་རེ་ལབ་དགོས་མི་ཤེས། ཡང་དམག་མི་ཡིན་པ་ཅིག་ཁོ་ལན་ཟེར་དེ་གཉིས་ཅིག་ཡོད། ང་ཚོའི་དེ་པ་སློབ་སྦྱོང་ལ་ཁོ་ལན་ལབ་པ་རེད། དེ་རེད། དེའི་མཉམ་པོ་ལ་ད་ལྟ་རྡ་རམ་ས་ལ་བསྡད་ཡོད་པའི་གི་བུང་སང་ཡིན་ན་ཅིག་ཟེར་མཁན་ཅིག་འདུག་བ། འོ་དེ་ཡོད་པ་རེད། འོ་དེ་ཅིག་སྨན་པ་ནས་བཟོས་ནས་ཁོ་སྨན་པ་ནས་ཅིག་ཡིན་པ་དེ་ཡོད་པ་རེད། དེ་གི་འདི་དུག་དེ་ཟ་མ་ཐུབ་ནས་གི་ཁོ་དེ་ལས་ལྷག་རེད། མ་གཏོགས་ཅིག་ཁོ་ཚོ་མི་ལྔ་དེ་བསད་བཞག་རེད་བ། ཁོ་དེ་དྲུག་རེད། སྨར་ཁམས་བསྟན་པ་འཕྲིན་ལས་ཡོད་པ། བསྟན་པ་འཕྲིན་ལས་གཞུག་གུ་རྒྱ་མི་ལ་ཕར་མགོ་བཏགས་ཞུས་སོང་། འོ་བསྟན་པ་འཕྲིན་ལས་ཁོ་གཡུག་གྲབས་བྱས་ཏེ་དེ་ཡེ་ཤེས་དབང་རྒྱལ་གྱིས་ཁོ་མ་གཡུག་མ་གཏོགས་ཁོ་རྒད་པོ་རེད། མི་སྒེར་ང་ཚོའི་འཇབ་དམག་སྒྲིག་འཛུགས་དེ་པགས་པ་དེ་དེ་ཚོ་སྨར་ཁམས་པ་སུ་གང་མ་ཐུག་ན་ང་ཚོས་ཡར་ཆོས་ཐོག་བཅར་དགོས་བྱེད་ཀྱི་རེད། ཆོས་ཐོག་བཅར་དུས་ཨ་ནི་ང་ཚོས་བྲོས་དགོས་དུས་སྒང་ལ་མི་ལ་རྒན་བྲོས་ཐུབ་ཀྱི་མ་རེད། རྡོ་དྲིལ་ཁུར་ནས་ཐག་རིང་པོ་འགྲོ་ཐུབ་ཀྱི་མ་རེད། གནམ་མཚོ་ཁ་ལ་གཡུག་དུས་ཁོ་ཚོས་རེད་ད། གནམ་མཚོ་ཁ་ལ་གཅིག་གཡུག་ཚར་བ་རེད། ངས་མཐོང་སོང་། ཁོ་ཚོ་འགྲོ་ཐུབ་ཀྱི་མི་འདུག་འགྲོ་མི་ཐུབ་པ་ལ་བརྟེན་པའི་གི་ཁོ་མ་གཡུག་རོགས་བྱོས་ལབ་དུས་སྒང་ལ་འོ་དེ་བདེན་པ་རེད། གནས་སྐབས་མ་གཡུག་གཞུག་གུ་ཁོང་ཚོས་ས་ཆ་ནས་རག་མི་སྒེར་ཁང་ལུང་པ་སྒྲིག་འཛུགས་ནས་པ་ཅིག་དེ་བྱུང་པ་ཡིན་ན་ཨ་ནི་རྒན་གཡུག་ནས་ཡག་པོ་འདུག་མི་རྒན་པ་རེད། ཏོག་ཙམ་སློབ་སྟོན་བྱེད་མཁན་གོ་བདེ་བྱེད་མཁན་རྒན་གཡུག་ནས་ཡག་པོ་འདུག་ལབ་དུས་ཁོ་ཕ་གི་ཀ་ལ་ང་ཚོའི་ཀ་ལ་ར་འབྲུག་དམག་སྒར་ནང་ལ་སློབ་སྦྱོང་ས་ལ་ག་མི་ཚེ་ཁོ་ཚོ་བདུན་གཡུག་ཡག་གྲ་སྒྲིག་བྱས། འོ་དེ་ནས་ད་10་པ་ཡིན་ན་ཅིག་དེ་གཡུག་སོང་ཨ། ད་11་པ་དེ་གློ་དམག་སྒར་ལ་གཡུག་པ་རེད། 12་པ་དེ་ཨ་ནི་འདི་ནས་ཕར་བཏང་བ་རེད། ད་ལྟ་ག་རེ་ཟེར། དེའི་ལོ་དེ་ལ་ད་ག་ལོ་དེ་ག་རང་ལ་ཁོང་ཚོ་ག་གཡུག་ཡག་རེད་དེ། ཁོང་ཚོ་གཡུག་ནས་ས་ཆ་མི་འདུག་ཟེར་ལབ་ནས་ག་ས་གཡུག་ནས་ས་ལ་ཉལ་ཐུབ་ས་མ་རེད་ཟེར་ལབ་ནས་གི། འོ་ལུང་ནས་ཕར་གཏིང་སྐྱེས་རྫོང་ཟེར་ས་དེ་ཕར་ལས་ཐོག་པ་མི་འདའ་ལས་ཐོག་པ་མི་གསུམ་ཅིག་དང་། སྡེ་དགེ་མི་གཅིག་ཡོད། མི་བཞི་བཏང་བ་རེད། མི་བཞི་གི་ནང་མི་ལས་ཐོག་པ་གཉིས་བསད་ཡ་རེད། སྡེ་དགེ་གཅིག་དང་ལས་ཐོག་པ་གཅིག་ཚུར་ཐར། སྡེ་དགེ་དེ་ཡང་བསྐྱར་འགྲོ་རོགས་མ་བྱེད། ཁོ་འོ་ལུང་ནས་བསྡད་བཞག་རེད། ལས་ཐོག་པ་དེ་ཡང་བསྐྱར་ཚུར་ཡོང་ནས་ཡང་བསྐྱར་ལྕགས་ར་དཔལ་འབར་ལ་ཡོང་རེད། ལྕགས་ར་དཔལ་འབར་ལ་བསད་བཞག་རེད། འོ་དེ་འདྲའི་བྱས་ཏེ་ང་ཚོའི་མི་གི་འགན་མ་འཁུར་བ་ཅིག་དང་མ་ལས་པ་ཅིག་གི་རྩ་ནས་ཡོད་མ་རེད། ཚུར་སླེབས་ཚར་ན་ཡང་བསྐྱར་བོད་ནང་ཕར་གཡུག་ནས་ཕར་གཡུག་པའི་གཅིག་ནང་ལ་ས་ཁུལ་དེ་རྗེས་ནས་གཡུག་པའི་གི་ནང་ལ་ངས་འདུག་སེ་བལྟས་ན་མི་ཟླ་70་ལྷག་ཙམ་ཅིག་གཡུག་ཡོད་རེད་ད། དེའི་ནང་ལ་བརྒྱ་ཆ་90་ཐམ་པ་དེ་ང་ཚོ་ཁམས་པ་རེད་ད། འོ་ངས་བཤད་དེ་མི་ཅིག་ཨ་མདོ་ཁ་ཤས་ཡོད་རེད། གཙང་པ་གཅིག་གཉིས་ཅིག་ཡོད། གཙང་པ་དཀའ་ཆེན་ཟེར་མཁན་ཅིག་ཡོད། གཙང་པ་དེ་མིན་པ་གཉིས་ཅིག་ཡོད། དེ་ངེད་གཉིས་འདི་ངས་ངོ་ཤེས་པ་དེ་མ་གཏོགས་ང་འདི་དམག་སྒར་སློབ་སྦྱོང་བྱས་དུས་ང་ཁོང་ཚོའི་དགེ་རྒན་བྱས་ནས་བསྡད་བསྡད་པ་རེད། དེ་དུས་འདི་ཀ་ལ་ར་འབྲུག་ལ་ད་ལྟ་ཀེམ་པན་ལ་སློབ་སྦྱོང་བྱས་དུས་སྒང་ལ་ང་1960་ཐམ་པ་ལ་ཚུར་ཡོང་ནས་ཡང་བསྐྱར་འདི་ཀེམ་པན་ལ་ང་དགེ་རྒན་བྱས་ནས་བསྡད་བསྡད་པ་ཡིན། ང་དང་ངའི་རོགས་པ་ངོས་ནས་ཕར་དེ་རྗེས་ཡོང་། དེ་ནས་གློའི་དམག་སྒར་ནང་ལ་མི་ཟླ་28་མར་ག་ས་གོ་རེ་ཆུ་བཞི་སྒང་དྲུག་ལ་བཏང་ཤོག་ཟེར་ནས་འགོ་བྱེད་28་ཐམ་པ་འདིར་བཏང་བ་འདིར་སློབ་སྦྱོང་བཟོ་ནས་ཕར་བཏང་བ་རེད། རྟ་ཚོ་ཁག་གཉིས། སློབ་སྦྱོང་བྱས་པ། གཞུག་གུ་སྟག་ཚང་ཁ་སང་ཡིན་ན་དྲུག་ཙམ་སློབ་སྦྱོང་བྱས་མེད་འགྲོ། དྲུག་ཙམ་གྱིས་ཡང་བསྐྱར་སློབ་སྦྱོང་བྱས། གཞུག་གུ་ཡང་འདི་མི་100་ཐམ་པ་ཅིག་སློབ་སྦྱོང་བྱས་པས། འདི་ང་ཚོ་ཕར་ཡང་བསྐྱར་རྒྱ་གར་ལ་འགྲོ་ཡིན། རྒྱ་གར་ལ་ཕར་འགྲོ་ཚར་གཞུག་གུ་འདི་མི་100་ཐམ་པ་སློབ་སྦྱོང་བྱས་རེད། 100་ཐམ་པ་དེའི་ནང་ལ་དམག་བོད་ནས་ཕར་གཡུག་ཐུབ་ཡོད་མ་རེད། མང་ཆེ་དེ་རྒྱ་གར་ས་མཚམས་ཁག་ལ་དྲངས་ནས་རྒྱ་གར་གཞུང་ལ་རྩིས་སྤྲད་པ་རེད། དེ་དུས་ད་རྒྱ་གར་ནས་རྒྱབ་འདྲེ་ཤོར་རེད། 62་ཀྱི་ལོ་ལ་ཨ་ནི་རྒྱ་གར་གཞུང་ལ་རྩིས་སྤྲད་ནས་ལྡེ་ར་ལྡུན་དམག་སྒར་བཙུགས་པ་རེད། ད་ལྡེ་ར་ལྡུན་དམག་སྒར་བཙུགས་དུས་སྒང་ལ་ག་རེ་བྱས། ཆུ་བཞི་སྒང་དྲུག་གི་ཨ་ནི། བྱ་རྒོད་གནམ་ལྕགས་རྡོ་རྗེ་ཟེར་ཡ་ནི། འདི་ག་ཟེར་དགོས། ས་འདུལ་བ་སྙན་གྲགས། འདི་ཚོའི་གྲས་དེ་གི་ས་ཡི་རྒྱ། དྲག་པོའི་སྒྲིག་འཛུགས་དེ་བཙུགས་ཡི་ཐ་སོ་ལ་ཆུ་བཞི་སྒང་དྲུག་གི་འགན་ཆ་ཚང་ཁུར་ཡོད། རྒྱ་གར་གཞུང་དང་མཉམ་པོ། སྐབས་དེ་བཙུགས་མཁན་སུ་རེད། རྒྱ་གར་གཞུང་རེད། ཨ་མི་རི་ཀ་CIA་གིས་བཙུགས། དགེ་རྒན་ད་སང་ཉིན་ང་འདི་བ་ཐུག་གི་ཡོད། ང་ཁོ་ལ་ཨ་ནི་མི་ཞིག་ཡོད་རེད། དེ་རེད། འོ་དེ་ནང་མཁན་གྱི་ག་རེ་ཟེར་དགོས་རེད། ཕ་གི་ལྡེ་ར་ལྡུན་གྱི་དམག་སྒར་དེ་བཙུགས་དུས་སྒང་ལ་ར་སྤྲུལ་ངག་དབང་དང་རྒྱ་ཐོ་དོན་གྲུབ་གཉིས་དེ་ཆུ་བཞི་སྒང་དྲུག་ལས་ཁུངས་ནང་ནས་མར་དམག་དཔོན་བཟོ་ནས་མར་བཏང་བ་རེད་ད། མ་གཏོགས་ཁོ་གཉིས་དམག་མི་སློབ་སྦྱོང་བཟོ་ནས་བཀུག་ནས་ཡར་འགྲོ་བ་མ་རེད། ཁོ་གཉིས་དམག་དཔོན་བཟོ་ནས་གི་ཁྱེད་རང་གཉིས་དམག་དཔོན་དམག་དེ་རྗེས་གང་གི་དམག་དཔོན་དེ་ཁྱེད་གཉིས་ཡིན་ལབ་ནས་ཆུ་སྒང་དྲུག་ལས་ཁུངས་ནས་མར་བསྐོས་ག་བཟོ་ནས་བཏང་། ད་ལྟ་ལྡེ་ར་ལྡུན་གྱི་དམག་སྒར་དེ་གཞུག་གུ་རེད། དེ་སྒང་ལ་མི་གཞན་དག་གི་དབང་མང་པོ་ཁུར། བསྒྱུར་བཅོས་མང་པོ་བཏང་འོང་རེད་མ་གཏོགས་དང་པོ་ཆུ་བཞི་སྒང་དྲུག་དར་ཆ་དེ་ཆུ་བཞི་སྒང་དྲུག་གི་དར་ཆ་རང་ཁུར་བསྡད་ཡོད་རེད། དམག་གི་ལས་རྟགས་དེ་དེར་འདི་མགོ་དེ་ཚོ་གང་ག་ཆུ་བཞི་སྒང་དྲུག་གི་ལས་རྟགས་དེ་ཡོད་རེད། འོ་ཆུ་དེ་ལྡེ་ར་ལྡུན་གྱི་དེ་ག་དྲག་པོའི་སྒྲིག་འཛུགས་དེ་ནི་བྱམས་པ་དབང་སྐུ་ངོ་བྱམས་པ་དབང་འདུས་ཟེར་མཁན་གྱི་སྐུ་དྲག་ཅིག་ཡོད། དེ་དེ་གཅིག་བྱས། བྱམས་པ་སྐལ་ལྡན་གཉིས་དེ་བདེ་སྲུང་ལས་ཁུངས་ཀྱི་སློབ་སྟོན་བཟོ་ནས་ཚུར་བཏང་ཡོད་རེད། འོ་དེ་མ་གཏོགས་དམག་གི་སྒྲིག་འཛུགས་ཀྱི་ཐོག་ལ་དམག་དཔོན་ཆ་ཚང་བཟོ་ནས་རྒྱ་ཐོ་དོན་གྲུབ་དེ་དེ་གཅིག་བྱས། ར་སྤྲུལ་ངག་དབང་གཉིས་དེ་མར་ཆུ་བཞི་སྒང་དྲུག་ལས་ཁུངས་ནང་ནས་མར་བཏང་བ་རེད། ཆུ་བཞི་སྒང་དྲུག་གི་དམག་མི་ཡོད་ཚད་ཁོང་པོ་དེ་ལྡེ་ར་ལྡུན་ནས་མར་དེ་ལྷག་མ་ཡོད་པ་གང་ག་དེ་མར་བཏང་བ་རེད། བྱས་དུས་ཆུ་བཞི་སྒང་དྲུག་གི་དྲག་པོའི་དམག་གི་འགན་མ་ཁུར་མེད། དེ་ནང་གི་གསང་བའི་སྒྲིག་འཛུགས་ཀྱི་ཐོག་ལ་ང་དཔེར་ན་དེ་བསྡད་པ་རེད། བལ་ཡུལ་ནང་ཀ་ཊ་མན་ཌུ་བསྡད་པ་རེད། དེ་ནང་མཁན་གྱི་ཨ་ནི་རྒྱ་གར་ས་མཚམས་ཁག་ཡོངས་རྫོགས་དེ་ལ་གཞུག་གུ་འདི་ནས་མི་100་ཐམ་པ་སློབ་སྦྱོང་བྱེད་ཡ་དེ་ཕར་འོང་ནས་ཀྱི་ས་མཚམས་ཁག་ལ་ཕར་དྲངས་པ་རེད། དྲངས་འོང་ཟེར་དེའི་ནང་ལ་80%་ཐམ་པ་དེ་ཁམས་པ་རེད། དེ་ས་མཚམས་ཁག་ལ་གསང་བའི་ལས་སྒྲིག་འཛུགས་ཀྱི་ལས་འགན་ཁུར་ནས་བསྡད་པ་རེད། དེ་ཁོས་མི་ཉམས་ལེན་མ་བྱས་མ་རེད་བ། ད་དེ་བྱས། ད་དཔེར་ན་རྡ་རམ་ས་ལ་གཞུང་བཙུགས་པ། ད་དེ་རྗེས་དྲག་པོའི་སྒྲིག་འཛུགས་ཀྱི་ནང་ལ་ད་བོད་གངས་ཅན་གྱི་ཡུལ་ལ་དེ་ག་ཚོད་སྒྲིག་འཛུགས་ཀྱི་ནི་ཡོངས་རྫོགས་དེ་དྲག་པོའི་སྒྲིག་འཛུགས་ཀྱི་ལས་འགན་ང་ཚོས་ཁུར་ནས་བསྡད་པ་རེད། འོ་གློ་སྒྲིག་འཛུགས་ཀྱི་ལས་འགན་ཡོངས་རྫོགས་ཁུར་ནས་བསྡད་པ་རེད། ལྡེ་ར་ལྡུན་དམག་སྒར་གྱི་ནང་ལ་འགན་ཆ་ཚང་ཆུ་བཞི་སྒང་དྲུག་ཆུ་ཐུག་གོང་ཐུག་དེ་ཆུ་སྒང་དྲུག་ཆོག་པ་དེ་ཆུ་སྒང་དྲུག་ཁེབས་པའི་སྐབས་དེ་ལ་ཆུ་སྒང་དྲུག་དེ་ལས་དབང་ཆ་ཡོད་མ་རེད། དེ་ལས་ཆུ་སྒང་དྲུག་ལ་སྟོབས་ཤུགས་ཡོད་མ་རེད། སྟོབས་ཤུགས་ཡོད་པ་དེ་ཡོངས་རྫོགས་ཆུ་སྒང་དྲུག་གིས་བེད་སྤྱོད་བཏང་ཡོད་རེད། ད་གསང་བའི་སྒྲིག་འཛུགས་དེ་རྗེས་གང་ག་དེ་བཙུགས་པ་རེད། གསང་བའི་སྒྲིག་འཛུགས་ཡོངས་རྫོགས་ཀྱི་ནང་ལ་ཆུ་བཞི་སྒང་དྲུག་ཨ་མི་རི་ཀ་དང་འབྲེལ་བ་ཡོད་རེད། ཨ་ནི་འགན་མ་ཁུར་ཅི་ཡང་ཡོད་མ་རེད། ཨ་མི་རི་ཀའི་སྒྲུང་དང་ལོ་རྒྱུས་འདྲ་དེ་ནི་ལྟ་དེ་ནི་ཁྱོད་ཚོ་ག་ལེ་ཐོན་དེ་ཡ་དེ་རྗེས། འོ་དེ་རྗེས་གང་ག་ཞེ་དྲག་གསང་གསང་གི་ནང་ད་རྡ་རམ་ས་ལ་གཞུང་བཙུགས་པ་རེད། གཞུང་བཙུགས་ཟེར་གི་ནང་ལ་ཅི་བཙུགས་པ་རེད་ཟེར་ན། དམངས་གཙོའི་གཞུང་ཡིན་ཟེར་ནས་བཙུགས་པ་རེད། དམངས་གཙོའི་གཞུང་ཡིན་ཟེར་དུས། ཆོལ་ཁ་རེ་རེ་གི་འཐུས་མི་སང་རེ་སང་རེ་བདམས་པ་རེད། ཆོས་ལུགས་ཁག་རེ་རེ་གི་འཐུས་མི་རེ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 ་བདམས་པ་རེད། འོ་དེ་ཡང་བདམས་པའི་སྐབས་ལ་ཆུ་བཞི་སྒང་དྲུག་གི་མི་སང་ལས་ཁུངས་རང་ནས་མར་དང་པོ་མིང་འདོན་བྱས་ནས་མི་དྲུག་བདུན་གྱིས་མར་མིང་འདོན་བྱས། དེའི་སྒང་ལ་བོ་ཊི་བླུགས་ནས་དང་པོ་བོ་ཊི་དང་པོའི་ནང་ལ་འཇམ་རྩ་ཆོས་མཛད་དེ་གཅིག་བྱ་རྒོད་གནམ་ལྕགས་རྡོ་རྗེ་དེ་གཉིས། ས་འདུལ་བ་སྙན་གྲགས་གསུམ་དེ་ཆུ་བཞི་སྒང་དྲུག་ལས་ཁུངས་ནང་ནས་མར། ཨ་ནི་འདི་གསུམ་དེ་ལ་བླུགས་ཟེར་ནས་མར་ལམ་སྟོན་བྱས་ནས་མར་བླུགས་པ་ཟེར་དེ་དེ་མར་གསུམ་ནས་ཁོ་ཚོ་གསུམ་དེ་མར་རྡ་རམ་ས་ལ་བཏང་བ་རེད། འཐུས་མི་ནང་། བཏང་ནས་གི་འཇམ་རྩ་ཆོས་མཛད་བོད་གཞུང་གི་ཨ་ནི་བཀའ་བློན་ཆགས་ནས་གི་བཀའ་བློན་འདི་གསུམ་ནས་ཤེས་རིག་བཀའ་བློན་ཆགས་སོང་རེད། དེའི་ཚབ་ལ་ད་ལྟ་དྲ་བའི་དཔོན་རིན་ཆེན་ཚེ་རིང་མར་བོ་ཊི་བླུགས་རེད། མར་བསྐོས་པ་བྱས། ད་དེ་འདྲའི་བྱས་དེ་ནས་མར་བང་བསྒྲིགས་པ་བྱས་གི་ཨ་ནི་ཆུ་བཞི་སྒང་དྲུག་གི་ད་ལྟ་བར་དུ་མདོ་སྟོད་སྤྱི་འཐུས་ཀྱི་ལན་བོད་གཞུང་གི་སྒྲིག་འཛུགས་ནང་ལ་ཆུ་བཞི་སྒང་དྲུག་ལ་ཡར་བསྐོས་ནས་དབང་ཆ་མར་ང་རང་ཚོ་མི་མང་ལ་སྤྲད་ནས་མི་མང་གིས་ཡར་བསྐོས་ཆོག་པ་དེ་ཨ་ནི་དེ་རེད་བ། སྤྱི་འཐུས་དེ་བྱས་རེད་བ། ཆུ་སྒང་དྲུག་གི་མ་བསྐོས་པ་བྱས་ནས་ད་བསྐོས་གི་མེད། ལས་འགན་མཉམ་འཁུར་བྱེད་གི་མེད་ཟེར་ནས་བཀའ་བསྡུར་ཞུས་བཞག་ཡོད་རེད། ཞུས་ཡོད་མ་རེད་བ། འདྲ་འདྲ་ཏིག་ཏིག་བྱས་ནས་ཁོ་ཚོས་མ་གནང་རེད་མ་གཏོགས་གནང་བ་ཡིན་ན་ང་ཚོ་ཡ་འགན་ཡར་འཁུར་ནས་གི་ཡར་ཞུས་བསྡད་པ་ཅིག་མ་གཏོགས། འོ་དེ་བྱས་ཏེ་དེ་ནས་དེ་བོད་གཞུང་གི་བཀའ་བློན་གྱི་ནང་ལ་ཡིན་ན་ཆུ་བཞི་སྒང་དྲུག་གི་ཨ་ནི་དཔེར་ན་འཇུ་ཆེན་ཐུབ་བསྟན་བཀའ་བློན་ཁྲི་པ་བྱས་པ་རེད། འཇུ་ཆེན་ཐུབ་བསྟན་བཀའ་བློན་ཁྲི་པ་བཟོ་འོང་ཡ་དེ་ཨ་ནི་མ་དང་པོ་ཁོ་མེ་སོ་ལ་དེ་རེད། ཀེམ་གི་གར་ས། ཀེམ་གི་ཅི་ལོ་ཡ་སྤྱི་མི་ཡིན་ནི་ཅི་ཟེར་ནི་སྤྱི་མི་བཟོས་པ་རེད། སྤྱི་མི་ནས་ཡར་བཟོ་བང་བཟོས་ནས་ཡར་འགྲོ་ནས་མདོ་སྟོད་མི་མང་བོ་ཊི་ནས་བོ་ཊི་བླུགས་ནས་གི་ཨ་ནི་འཐུས་མི་ལ་བསྐོས་པ་རེད། འཐུས་མི་ནས་ཚོགས་གཙོ་ལ་བསྐོས་པ་རེད། ཚོགས་གཙོ་གཞོན་པ་བྱས་པ་ཚོགས་གཙོ་རྒན་པ་བྱས་པའི་རྗེས་དེ་ང་ཡག་པོ་དྲན་གི་མེད། དེ་ནས་བོད་གཞུང་གི་བཀའ་བློན་བསྐོས་པ་རེད། བཀའ་བློན་བྱས་ནས་བཀའ་བློན་ཁྲི་པ་ཡི་གེ་དེ་ག་ཟེར་དགོས་རེད། བཀའ་བློན་ཁྲི་པ་བར་དུ་བྱས་པ་རེད། འོ་དེ་ནང་མཁན་གྱི་ཨ་ནི་མདོ་སྟོད་སྤྱི་འཐུས་ཀྱི་ནང་ལ་ཡར་འགྲོ་བ་ཡི་གེ་ཡར་བཀའ་བློན་གྱི་ལས་ཀ་བྱེད་ག་ཟེར་ཅིག་གི་ད་ལྟ་ངས་མཐོང་ཚུལ་དེ་མཐོང་གི་འདུག་སྟེ། དེ་མིན་པ་གི་བཀའ་བློན་བསྐོས་བཞག་པ་དེ་བཀའ་བློན་གྱི་ཡིན་ནི་མར་བསྐོས་བསྡད་པ་ཡི་གེ་མར་གསོལ་རས་གནང་བསྡད་པ་གི་མདོ་སྟོད་ག་ཚིག་ག་ཚིག་ཡོད། དེ་ནས་བོད་མི་མང་གི་འདི་གར་ས་འདིའི་ནང་ལ་ལས་ཁུངས་ཁག་གི་དྲུང་ཆེ་ཚོ་གི་ནང་ལ། ཆོས་དོན་དྲུང་ཆེ་ནི་མདོ་སྟོད་ཀྱིས་བྱས་མྱོང་རེད། ཤེས་རིག་དྲུང་ཆེ་ནི་མདོ་སྟོད་ཀྱིས་བྱས་མྱོང་བ་རེད། ནང་སྲིད་དྲུང་ཆེ་ནི་མདོ་སྟོད་ཀྱིས་བྱས་མྱོང་བ་རེད། དཔལ་འབྱོར་དྲུང་ཆེ་ནི་མདོ་སྟོད་ཀྱིས་བྱས་མྱོང་བ་རེད། ཨ་ནི་ལས་ཁུངས་ཁག་གི་བཀའ་དྲུང་ཡིག་ཚང་ནི་མདོ་སྟོད་ཀྱིས་བྱས་མྱོང་བ་རེད། ཨ་ནི་རྒྱ་རི་བླ་མ་དེ་རིང་སང་ཉིན་འདི་ཨ་ནི་ཀེམ་པེན་གི་ཞུ་བོ་འགའ་ཡིན་ཟེར་གི་ཡོད་རེད། འདི་ད་ལྟ་འདི་ཝ་ཤིང་ཊོན་གི་ཌི་སི་གི་བོད་ཀྱི་འདིར་ཆགས་བསྡད་ཡོད་རེད། ག་རེ་ཟེར་འདི་སྐུ་ཚབ་ཆགས་བསྡད་ཡོད་རེད། དེ་ཡང་དང་པོ་བོད་གཞུང་གི་ལས་བྱེད་ཀྱི་ནང་ནས་མར་ཕུད། ཟུང་འབྲེལ་ཚོགས་ཆུང་ཡིན་ན་གཅིག་བཙུགས་སོང་ལ་ནི་གི་རྒན་མགོ་སེར་གི་མཉམ་པོ་ལ་མར་ཕུད་བཞག་པ་དེ། མདོ་སྟོད་མི་མང་གི་བོ་ཊི་བླུགས་ནི་གི་ཡར་སྤྱི་འཐུས་ནང་སླེབས། སྤྱི་འཐུས་ནང་ནས་ང་ཚོ་མདོ་སྟོད་སྤྱི་འཐུས་ཚོགས་འདུ་མི་ཚང་ང་ཚོ་མདོ་སྟོད་ཀྱི་ཨ་ནི་ཆོས་ལུགས་ཁག་གི་འཐུས་མི་གི་འབྲེལ་བ་བྱས་ནི་གི་སྤྱི་འཐུས་ཀྱི་ཚོགས་གཙོ་བསྐོས། ཚོགས་གཙོ་ཆགས་ཚར་ནས་དེ་ནས་ཁོ་རང་རིམ་པས་ཡར་དཔེ་ལེགས་བཤད་ནི་གི་ཡར་འཇགས་སོང་བར་ཅིག་གི་མི་རེད་མ་གཏོགས་གཞན་ཅིག་གི་ཨ་ནི་ཁོ་དང་པོ་མར་ཅིག་སླེབས་མི་གི་མར་ཕུད་ཚར་རེད། ཨ་ནི་ཡར་ག་འདྲ་བྱས་སླེབས་པ་རེད། ཁོ་སུའི་མི་སྤྱི་འཐུས་སུས་བསྐོས་བྱུང་ཟེར་གི་ཡོད་རེད། ཁོ་རྒྱ་རྫོང་གི་སྤྱི་འཐུས་ནི་ལོག་གི་མ་རེད་བ། ནམ་ཕེ་མི་ལི་གི་སྤྱི་འཐུས་ནི་ལོག་གི་མ་རེད་བ། དེ་བྱས་དུས་སྒང་ལ་མཐའ་མ་ཁོ་ཚོགས་གཙོ་བཟོ་ཡག་ནི་གི་བྱས་པ་ཅིག་གི་དེ་མདོ་སྟོད་མི་མང་གིས་བསྐོས་བཞག་ཅིག་མ་གཏོགས་མི་ཅི་ཡང་ཡོད་མ་རེད་བསམ་གི་འདུག་མི་ཁ་ཤས་དེ་གིས་ག་རེ་བྱས་འདུག་ཟེར་དུས་སྒང་ལ་ང་མི་ཁ་ཤས་ཀྱི་ཐོག་ལ་དངོས་གནས་དེང་སང་མདོ་སྟོད་ཀྱི་མི་ཡིན་ན། བོད་མི་མང་སྤྱི་འཐུས་ཀྱི་ནང་ལ་བསྡད། བོད་མི་མང་སྤྱི་འཐུས་ཡིན་ན་འདྲ། ལས་བྱེད་མཐོ་རིམ་མི་སྣ་གི་ནང་ཡིན་ན་འདྲ། ཡར་སླེབས་དུས། དང་པོ་རང་གི་ཡོང་ས་དེའི་ནང་ལ་མར་ཕྱི་མིག་ཟེར་མཁན་དེ་རྩ་བ་ནས་མ་ལྟ། ལྟ་མཁན་ཁག་ཅིག་དང་མི་ལྟ་མཁན་ཁག་ཅིག་གཉིས་ཡོང་གི་འདུག་དེ། ལྟ་མཁན་དེ་ཚོ་གང་ག་ལ་ང་འདྲ་བོ་བྱས་ནས་ཡ་རབས་རེད། རྒྱུ་མཚན་ཚུལ་དང་ལྡན་པ་ཞིག་གི་མི་ཡ་རབས་རེད། དངོས་གནས་དྲང་གནས་མི་དེ་ཚོ་ཞེན་ཁོག་ཡོད་པའི་མི་རེད། བོད་སྤྱི་པ་གི་བསམ་བློ་བཏང་མཁན་མ་འོངས་པ་བོད་མི་མང་ལ་ཨ་ནི་ལམ་སྣ་ཁྲིད་ཐུབ་ངེས་རེད་བསམ་བསམ་འདྲ་པོ་དྲན་གི་ཡོད། ཁ་ཤས་རང་ག་ཚོད་ཡར་འཇགས་ཐུབ་ན་རང་ཡར་ལམ་ཁ་དེ་རག་ཡོང་དུས་ཕྱི་མིག་རྩ་བ་ནས་མི་ལྟ་མཁན་ཅིག་དེ་མི་ཁག་ཅིག་ཡོང་གི་འདུག་དེ་ཚོའི་གང་ག་དེ་མ་ར་ག་རེ་ལབ་རྒྱུ་བྱས་ན་ལབ་ཆུ་ཐུག་གོང་ཐུག་བཤད་ཆུ་ཐུག་གོང་ཐུག་བཟོ་ཆུ་ཐུག་གོང་ཐུག་བྱས་ཡོང་མཁན་ཁག་ཅིག་འདུག་དེ་ཚོའི་གང་ག་ང་ཚོས་ད་ལྟ་མདོ་སྟོད་མི་མང་ག་ངོ་ཤེས་དགོས་ཀྱི་རེད་བསམ་གི་འདུག་རང་ནི་ཡར་འགྲོ་ཡག་གི་རང་འགྲོ་ཡག་གི་དོན་དག་རེད་དོ། སྤྱི་པ་ཁྲིད་ཡག་གི་ལམ་རེད། དེ་གཉིས་གཉིས་ག་དེ་རེད་ད། དཔེར་ན་ང་རྒྱ་རི་ཚོ་བུ་སྤུན་གཉིས་འདི་ཚོ་བློ་གྲོས་རྒྱལ་མཚན་འདི་གཅིག་གཅིག་པད་མ་རྒྱལ་པོ་གཉིས་ངའི་ཚ་བོ་ཡིན་ཟེར་གི་རེད། ང་ཨེ་འདྲས་བྱས་ན་ང་ངོ་རྒོལ་བཟོ་ལོག་གི་མ་རེད། ངས་ཁོང་ཚོ་ལ་གཅིག་གི་མི་གི་འབྲེལ་བ་གི་ཐོག་ནས་ངས་ཕར་ཕན་ཐོགས་བཞག་གི་མ་གཏོགས་ང་ཚུར་ཕན་ཐོགས་ཟེར་ཏེ་ཕར་ཕན་ཐོགས་ཟེར་ནས་ངས་རྒྱ་རི་ཕན་མི་ལས་ལ་ཕར་ཕན་ཐོགས་ཡག་དེ་མང་ཆེ་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་ལས་དོན་གི་དོན་དག་ལ་ཐུག་ཡོང་དུས་ངས་ཞུ་བ་མང་པོ་ཕུལ་མྱོང་། ང་ཞུ་བ་ཕུལ་ག་ས་རྒྱལ་ས་ཝ་ཤིང་ཊོན་བར་དུ་ལ་རྒྱ་རི་བླ་མའི་སྐུ་མདུན་ལ་ཡོང་ཡིན། པད་མ་རྒྱལ་པོ་ལ་ང་ཕ་གིའི་ག་ས་ཏོ་ཀི་ཡོ་ལ་དེ་ང་སླེབས་མ་མྱོང་། འགྲོ་མ་མྱོང་། ལྡི་ལི་ལ་སླེབས་ཡོང་དུས་སྐུ་མཁྱེན་ད། ཁྱེད་རང་ལྡི་ལི་སང་ཉིན་མི་ཆེན་པོ་ཆགས་ཡོད་ཅང་ཟེར།